ཡ་དེ། ད་ནི་དབང་ཆེ་དེ་གི་བས་ཅིན་དེ་ལས་མ་ཅོག་དང་སྤྱིར་བཏང་གི་དང་ཐང་ག་ར་འདྲ་བ་དེ་བས། དེ་བླམ་ཆོས་དབང་ཆེ་དེ་གི་སྐོར་ལས་ཅི་ཤོག་ཅིག་དེ་དབང་ཆེ་དེ་ད་ཇི་ལྟར་དམ་པ་དེ་བས་པ་ཅིན་དེ་གྲིབ་ཚར་རེ་དང་ཚར་རེ་སྲིད་གོ་མོ་ཤི་ལ། དེ་དང་པ་ཇི་ལྟར་དམ་པ་དེ་དང་དབང་དང་རྒྱས་དེ་དེ་སོ་སོ་བས་ཡོད། ད་སྤྱིར་བཏང་དབང་དང་དེ་དང་རང་ཅང་སྤྱིར་བཏང་པ་ཅིག་དབང་དང་དེ་བས་དེ་བས་དེ་རྒྱས་དང་པོ་དེ་རྒྱས་པའི་དང་། དེ་དེ་རྒྱས་དུས་དེ་རང་གི་རྟགས་དང་ནི་མེད་ལ་དེ་ཉིད་རོ་ད་ཆུང་ངུ་ཐོན་ཕུལ་གྱི་མ་ལ་ཇི་ལྟར་དམ་པ་དེ་དབང་དང་འབྲིང་པོ་ཅི་བས་ལ་ད་ཐུགས་ཅི་ཇི་ལྟར་ དམ་པ་ཙམ་གྱིས་དེ་བཞིན་བདག་གིས་ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨ་ཀ་རོ་མུ་ཁཾ། དེ་བརྒྱད་སྟོང་དེ་ཨ་ནི་ཅི་དང་དེ་ལས། དེ་བརྒྱད་སྟོང་གི་ཕྱག་རྒྱ་དེ་ཨ་ནི་བས་ཚར། ཨ་ནི་ཐེབས་པའི་ཁོ་ཚ་ནི་ཉུང་ཚུགས་གོ་ལ་བརྒྱད་སྟོང་གི་ཕྱག་རྒྱ་དེ་བས་ཅིན་དེ་མགུར་མ་གི་དེ་ཨ་ནི་བས་དུ། ང་ནི་བས་དེ་ནི་ཇི་ལྟར་གསུང་གི་འཁོར་ལོ་ལ་ལས་སུ་ལ་སོགས་ཏེ་ནི་དེ་ནི་ལ་སྦྱོར་ཞིང་དུ་མི། ཨ་ནི་སྤྱིར་བཏང་གི་མ་པ་རིགས་ལྔ་ཕྱག་རྒྱ་གསུམ་པའི་ཞབས་པའི་ལ་བརྟེན་པའི་ཁོ་ཚ་ནི་གསུམ་མི་བྱ་ཚིག་ཅིག་གུ་ལེ་ཨ་ནི་ཅང་ཅིག་མི་འདྲ་ལ། ད་ནི་བརྒྱད་སྟོང་དེ་དེ་ལབ་ཅིག་དེ་ཨོཾ་སུམ་བྷ་ནི་དེ་ཕྱག་རྒྱ་དེ་ཨ་ནི་ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་ཧཱུྃ་ཕཊ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཕཊ། ཨོཾ་གི་ར་ཎ་པ་ཡ་གི་ར་ཎ་པ་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨ་ཧོ་བྷ་ག་ཝན་བཛྲ་ཧཱུྃ་ཧཱུྃ་ཕཊ། འོག་ཐམས་ཅད་རྡོ་རྗེའི་ས་གཞི། སྟེང་ཐམས་ཅད་རྡོ་རྗེའི་གུར་དང་བླ་བྲེ་ཟེར་མི་དེ་དེ་ཕྱག་མ་ར་བཞག་ནི་ལ། དེ་སེམས་ཁ་ལ་ཡིག་སྤྲུལ་བས་དེ་ཡང་ནི་བས་བའི་ཚུལ་དེ་སེམས་ཁ་ལ་བས་རླུང་བས་བས་དེ་མ་པ་ཡང་ནི་བས་བས་རླུང་གོ་ལ་མ་ར་བཞག་བས་བས་དེ་ནི་ཅི་དེ་ནི་བས་སོགས་ཅི་དེ་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་སོགས་ཅི་དེ་ལས་དེ་མཎྜལ་ཕུལ། གུ་རུ་ཨིནྡྲ་མེ་ཏྲ་ལ་གང་ནི་ཡ་ཏྲ་ཡ་མི་སོགས་དེ་ནི་ཕྱག་འཚལ་བས། སངས་རྒྱས་ཀུན་གྱི་རང་བཞིན་སྐུ། སྟོན་པ་བདག་ནི་བཞུགས་སུ་གསོལ། ཨོཾ་ཨཱཿཧཱུྃ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏཱ་ཡ་མི། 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 ཨོཾ་སུ་ར་ཏི་ས་མ་ཡ་ཏོཾ་ཧོ་སིདྡྷི་བཛྲ་ཡ་ཐཱ་སུ་ཁ། ཨོཾ་ཨ་ཁཾ་ཝི་ར་ཧཱུྃ། སློབ་དཔོན་གྱི་སྙིང་ག་ནས་སྐུ་གསུང་ཐུགས་ཀྱི་ཟེར་ཅིག་དེ་སིང་ངེ་ཐུགས་བས་བས་དེ་དེ་ལས་བརྡབ་གསིག་ཆགས། ད་ནི་བས་ཡིན་ལ་ད་ནི་ད་ལྟ་ནི་དབང་དང་གི་གདངས་དེ་དེ་ཨ་ནི་བས་ད་སྤྱིར་བཏང་སྤྱི་བོའི་ང་རེ་བྱ་ནི་ར་ར་སྤྱི་བོའི་ཐོན་བྱ་བས་ཡོ་ད་ཚེ་རེ་བ་ནོ་ཁ་ནི་བས་དོག་པ་རེ་ཨ་ནི་བས་ཟིག་སོ་དེ་ཡིན་རོགས་ད་གདངས་དེ་དེ་ད་རང་ཐོན་མི་ག་ནི་ག་དེ་བས་ཐོན་རོགས་དེ་ལོ་རྒྱལ་བ་ཅི་མི་འདུག་ལ་ད་གདངས་དེ་ཡང་སོ་སོ་བས་བས་རོགས་ཞུ་གི། དེ་ཨོཾ་ཨཱཿཧཱུྃ་ཟེར་བ་དེ་ནི་ཕྱག་འཚལ་མགོན་པོ་བདག་ནི་བཞུགས་སུ་གསོལ་ཟེར་ཕྱག་འཚལ་བོ་ཅིག་ཨོཾ་ཨཱཿཧཱུྃ་ཟེར་མི་ནང་ཅིག་མིག་དར་ཕྱིན་འདི་ལ།